བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ཁ་སང་འདི་སྔོན་ལ་བེ་ལ་ཀུ་པི་ལ་ང་བེ་ལ་ཀུ་པི་ཡོད་དུས་སྐབས་སུ་ལ་སྤེན་པ་ང་གཉིས་ཐད་གཏོང་ཞིག་འགྲོ་སོང་། ཐད་གཏོང་འགྲོ་དུས་ཨ་ནི་ངེད་ཀྱིས་ལབ་ཡིན་བསམ་སོང་། ད་ལྟ་སུད་སི་ནས་ཨ་ཅག་ལགས་ཅིག་གིས་ཨ་ནི་བསྟན་ཆོས་དབྱངས་ལ་རྔན་པ་བསྐུར་སོང་ལབ་ནས་ཡ། ཨ་ནི་འོ་དེ་ད་ང་རྔན་པ་ག་རེ་བསྐུར་ཡོད་མེད་ད་རིང་སྟོན་དགོས་བསམ་ས། ཨ་ནི་སུད་སི་ཨ་ཅག་ལགས་ཅིག་བསྐུར་སོང་། བསྟན་ཆོས་དབྱངས་ཀྱི་བརྙན་ཐུང་ཚང་མ་ལྟ་གི་ཡོད། བསྟན་ཆོས་དབྱངས་ལ་དགའ་བོ་བྱེད་ཀྱི་ཡོད་ལབ་ནས་ཡ། ཨ་ནི་འོ་དེ་བསྟན་ཆོས་དབྱངས་ཆེད་དུ་དེ་ཤོད་ད་ཁོ། ད་དེ་བསྟན་ཆོས་དབྱངས་དེ་ཡོད་ར། ཚུར་ལ་བརྙན་ཐུང་བསད་བཞག་སོང་ཡ། ད་དེ་བཙུགས་དེ་ཨ་མ་ཅ་ལག་དེ་འོང་དེ། རང་དང་པོ་སྟོན་ད་ག་སྟོན་སོ་དེ། སི་ལམ། སི་ལམ་ལ་ད། ལ་ད། ད་དེ་མ་པི། འདི་སུའི་རེད་བསྟན་ཤག་ཤུ། ཤུ་མ་ད། ཁོ། ཅེ་གཡུ་མཚོ་མཉམ་དུ་དེ་ར་ཤུ་ཤུ་ལ་ཤི་ནི་ཡ་ཁོ། སི་ལམ་ལ་ད། སི་ལམ་སྙིང་རྗེ་གྲས་ཅིག་འདུག་ནང་ལོགས་ལ། བསྟན་ཆོས་དབྱངས་ལ་ད་ཏིས་ཅིག་ཆེ་དྲགས་ཤི་ར་ཡིན་ནའི་སྐྱོན་ན་ཏག་ཏག་འདུག་ཁོ་རང་ད་ལྟ་ཨེ་རི་རོ་གཅིག་པ་གཅིག་རྐྱང་ཞིག་གྱོན་གོ་རེད་ཚེ་ཡ། འོ་དེ་ཨ་ནི་ཁོ་དེ་ཕྱི་ལོགས་འགྲོ་དུས་གཡོ་ཡིན་པ། དེ། Baby T-Rex, do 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 do. Baby T-Rex, do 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 do. Baby T-Rex, baby T-Rex. དེ། བསྟན་འཛིན་ཆོས་དབྱངས་བསྟན་འཛིན་ཆོས་དབྱངས་ལ་ཁོ་རྒྱུགས་སླེབས་སོང་ཡ། བརྙན་ཐུང་འདི་ཀ་བྱས་བཞག་ཨ་འདིའི་རྗེས་ལ་ག་རེ་འདུག་ལབ་ན། ཨ་འདིའི་རྗེས་ལ་དེ། དེ། ཆུ་དམ་ངས་ད་ལྟ་ཆུ་བཀང་ཡིན། འདི་ནང་ལ་ཡ་ཆུ་བཤལ་རྒྱབ་ཆུ་བཀང་ཡིན་པ། དེ་ལ་བསྟན་ཆོས་དབྱངས་ལ་བྲིས་བཞག་མིང་བྲིས་དང་དེ་སྙིང་རྗེ་གྲས་དང་བསྟན་འཛིན་ཆོས་དབྱངས། ཡང་འདི་བྱས། ཨ་འདི་ངེད་ཀྱིས། དེ་ལ་བསྟན་ཆོས་དབྱངས་མ་ད་དེ། དེ། ཆུ་དམ། ངས་ཁོ་འོ་འདི་བྱེད་བསམ་སོང་། ངས་ཆུ་བཀང་ཆུ་བཤལ་རྒྱབ་ཆུ་བཀང་ལ་བཞག་ཡིན་པ། ཁ་ཆེ་དུ་ཁོ་ཡིན་ན་བཏུང་ཡ་ག་བྲལ་རེད། མོ། མོ་དེ། ཆུ་དམ་སྙིང་རྗེ་གྲས་ཤིག་འདུག་དེ། ད་ཨ་འདི་འདི་རྗེས་ལ་ཨ་དེ་ཁོ་རང་ལེན་སྟེ། བ་བ། མིག་ཤེལ་ཨ་ད་ཆ་ག་དག་ལེ་ག་ཆ་མིག་ཤེལ་ཁོ་རང་ཏག་ཏག་ཡི་གི་སྟེ། ཡ། ཝ། སྟོན་ད། དང་པོ་སྟོན་ད། དང་པོ་སྟོན་ད། ཁྱོད་སྟོན་ད་ལ་སྟེ། ཝ། དེ་ལབ་ཤིག་ད་ཨེ་འདི་ཤིག་ད་ག་འདྲ་ཤིག་རེད། ཨེ་འདི་ཤིག་ད། ཁ་ས་སུ་ལབ་ཨ་ཅེ་དབྱངས་སྒྲོན་ལབ་སེ། ཧར་ཤིག་ད་ཧར། ཧེ། ཧར། ཧེ། དེ། ད་འདི་མིག་ཤེལ་དེ་ཇུ་ལ་ཨ་ཕ་ང་ཚོ་སྦག་སྦག་འགྲོ་ར། སྦག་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 འགྲོ་དུས་ཨ་ནི། སྦག་སྦག་འདི་ཨ་འདི་འདི་གྱོན་ད་ལོ། ཧོ་ས། སྦག་སྦག་བཏང་དུས་གྱོན་ད་ལོ། ལོ་ལོ་སི་ལ་ད། དེ་ད་ཨ་མ་སྙིང་རྗེ་ལ། སྦག་སྦག་བཏང་ནས་འགྲོ། སྦག་སྦག་བཏང་ནས་འགྲོ། བྲུམ་བྲུམ་བྲུམ། ནམ་རྒྱུན་ལ། སྙིང་རྗེ་ད་ཨ་མ། ཤུ། ཨ་འདི་རྗེས་ལ་རྐང་སུ་འདུག་རྐང་སུ། རྐང་སུ་མང་གྲས་འདུག་ར། རྐང་སུ་སྙིང་རྗེ་གྲས་འདུག་འདི་ག་ཚང་མ་འདི་དེ་སེམས་ཅན་གྱི་རི་མོ་འདྲ་མི་འདྲ་འདུག་དེ་ད་འདི་འདྲ། འོ་དེ་བྱས། ག་ལེ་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 ཨ་མ་ཆག་གི་ད་ད་ང་ཚོ་ཕྱི་ལོགས་འགྲོ་དུས་ཁྱོང་མི་ཤེས། རྐང་སུ་ཡག་པོ་དཔེ་འདུག་ཁོ་རང་ཆེད་དུ། རྐང་སུ་ཚང་མ་དཀར་པོ་རེད་ཤག་སེམས་ཅན་འདྲ་མི་འདྲ་འདུག་ད་ཌའི་ནོ་སོར་འདྲ་མི་འདྲ་འདུག་འདི་ལ། ད། ད་ཨ་མ། དེ། ཨུ། ཨ་འདི་ཅ་ལག་བསྐུར་ཤག་ཨ་ནི་ཁ་སང་བེ་ལ་ཀུ་པེ་བསྡད་དུས་སྐབས་སུ་ལ་འོང་འདུག་བེ་ལ་ཀུ་པེ་བསྡད་དུས་སྐབས་སུ་ལ་ཨ་རེ། བེ་ལ་ཀུ་པེ་བསྡད་དུས་སྐབས་སུ་ལ་ཨ་ནི་རྗེས་ཅོ་ཅོ་སྐྱེས་སྐར་སླེབས་སོང་། ཨ་ནི་སུད་སི་ནས་བསྐུར་སོང་ལགས་སོ། ཐུགས་རྗེ་གནང་ཨ་ཅག་བཀའ་དྲིན་ཆེ། ཨ་ནི་འོ་ད་དུང་ཁ་སང་བསྟན་ཆོས་དབྱངས་ལ་ཨ་ནི་པེ་ཤག་བཞག་སོང་ར། ཁོ་ལ་རྔན་པ་ཉོ་ཨ་ལབ་ནས་ཡ། ཁོ་ཆེད་དུ། ཁ་ས་པེ་ཤག་ཅིག་བཞག་སོང་། ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་ཅ་ལག་འདི་ཚང་མ་དཔེ་ཡག་པོ་འདུག་ཨ་མ་མ་འོང་འདུག་འོང་འདུག་འདུག་འདུག་ད་ཁོ་ལན་འདེབས་ཞེ་པོ་གནང་གི་དང་པོ་རེད། ད་ད་ད། ད་འགྲོ་ཨ་མ་ང་ཚོ་མིག་ཤེལ་གྱོན་ཕྱི་ལོགས་འགྲོ། ཨ་ཕ་ང་ཚོ་ཚང་མ་ཕྱི་ལོགས་འགྲོ། སུམ་མདོ་ལ་འགྲོ། ད་འགྲོ་གྲ་སྒྲིག་བྱེད། ཨོ་ཡ་ད་འགྲོ་ཨ་ཕ་དུག་ལོག་གྱོན་ར། འགྲོ། ཡ་སྦག་སྦག་བཏང་འདྲེར་ད་ལ། སྦག་སྦག་བཏང་རེད། སྦག་སྦག་བཏང་འདྲེ་རེད། སྦག་སྦག་བཏང་དུས་རླུང་བུ་ཕུར་རྒྱབ་སོང་མིག་ལ་ཨ་ཚ་ཚ་ཚ་བྱེད་ད། བྱེད་དེ། ཨ་འདི་འདི་གྱོན་ཡར་ད་ལ། ཡག་པོ་འདུག་དཔེ་ཡག་པོ་ལ་ད། དཔེ་ཡག་པོ། དཔེ་ཡག་པོ། གོ་ནི་ཤི་ད། དཔེ་ཡག་པོ་ཤི་ད། དཔེ་ཡག་པོ། ཨ་ཙི། དེ་ཁྱོད་ལྕགས་སར་ད་ཝེ་གྱོན་རག་ས་མ་ད་ཁྱོད་དེ་བུ། དཔེ་ཡག་པོ། ད་འགྲོ་ད་མིག་ཤེལ་གྱོན་འགྲོ། ཨོ་སྦག་སྦག་གྱོན་འགྲོ། ཨོ་སྦག་སྦག་འགྲོ་ལ། ལགས་སོ་ད་རང་ཡིན། ཨ་ཐུགས་རྗེ་གནང་། ཅ་ལག་འཛུ་དཔེ་ཡག་པོ་འབྱོར་སོང་། ཨོ་ཡ། ཨ་མ་མ། ཨ་ཕ་འགྲོ་བུར་བུར་འགྲོ་ལ་འདི་སེ་ཇི་ད། ག་རེ་ཤི་བས། ག་འགྲོ། ཨ་ཕ་ག་འགྲོ་རེད། ཨ་ཕ་འགྲོ་ས་སྙིང་རྗེ་རེ་ཞིག་བུར་བུར་འགྲོ་ས་ཡ། དེ་ཅང་ཅི་ད། ཨ་ཕ་ག་འགྲོ་ལན་པས། ཨ་ཕ་འགྲོ། འགྲོ་རེད་ཨ་ཕ་འགྲོ་རེད། ཨ་ཕ་སྦག་སྦག་འདི་མི་ལེན་ལ། སྦག་སྦག་འདི་མི་ལེན་ལ། སྦག་སྦག་འདི་མི་གོ། སྙིང་རྗེ་ཁྲེལ་བྱ་བྱ། ག་རེ་ཟ་ཡོད་བསྟན་ཆོས། བསྟན་ཆོས་ག་རེ་ཟ་ཡོད། དེ་ལྟ་དམ། བསྟན་ཆོས་དེ་ལྟ་ད། ཉ། ཨེ་ཚར་ར་བུ་དེ། སུམ་མདོ་ལ་གཅིག་སླེབས་ཡིན་པ། ཉོ་ཆ་རྒྱག་སླེབས་ཡིན། ཉོ་ཆ་ཚར་སོང་ད། བསྟན་ཆོས་ང་གཉིས། འཁྱག་པ་ཆི་རི་ཟ་བསྡད་ཡོད་རེད། ཨའི་སི་ཀྲིམ་ཟ། ཉི་མ་ཚ་ལ་ཨ་མ། ཁ་སང་ཆར་པ་བབས་རྒྱུ་འགྲོ་གནམ་གཤིས་མེད་མི་འདུག་ཡ། ཉི་མ་ཨེ་འདྲ་ཚོ། བསྟན་ཆོས་ལྟོས་དང་གོས་ཐུང་ལྟོས་དང་། ཝེ་ཝེ་ཁྱོད་རང་རྐང་པ་ན་གི་རེད་ད། དེ་ལྟ་ད་དེ། སྤེན་པ་སྤེན་པ་ལ་དེ་བསྟན་ཆོས། གོས་ཐུང་ལྟོས་དང་། ད་ཁོ་ནང་དེ་དུས་གོས་ཐུང་རས་ཆ་གོས་ཐུང་ཉོས་ཡིན་པ་སྒོར་མོ་150་ལ། རྐང་གསུམ་བཞི་ཉོས་ཡིན་ཡ། ཁོ་གོས་ཐུང་ཚང་མ་ཆུང་དྲགས་འདུག་ཡ། ཨ་འདི་གི། ཨ་ནི། Pure cotton. ཁེ་བོར་སྒོར་མོ་250། སྒོར་མོ་250། ཌབ་བལ་བེཌ་རེད་སིང་གལ་བེཌ་རེད། སིང་གལ་བེཌ། ཨ་ལས། ཡག་པོ་འདུག་ཚོན་ཁྲ། Pure cotton རེད་དེ། ལག་པ་འཆང་། རེད་དོ། ཡ། སུ་ཏི་ཁོ་ར། བཙུགས་དེ་བཙུགས་དེ་ཨོའི་ད་ཁྱོད་མཆོད་པ་རུ་བྱས་མ་ད་དེ་བེཌ་ཤིཊ་ལེས་ལ་དེ་ཤོད་ད་དེ། ཆ་ད་ལེས་ལ་གོས་ཐུང་སྟོན་ད་བསྟན་ཆོས་གོས་ཐུང་སྟོན་ད། ཨོའི་གོས་ཐུང་ཨ་ཡ་སྟོན་ད། སྤེན་པ་འོན་ཅི་གོས་ཐུང་གཉིས་ཉོས་སོང་ཡ། སྤེན་པ་ཛ་ར་གོས་ཐུང་གཉིས་ཉོས་སོང་། བསྟན་ཆོས་ཡང་གོས་ཐུང་བཞི་ཉོས། མ་ཕྱི་ལག་མ་ཆ། ཨ་ཕ་དང་བུ་གཉིས། ཨོ་འབྲུག་དང་ཇུ་ཇོ་ཐུགས་ཆེ་གནང་། ཨ་ཕ་དང་བུ་གཉིས། ཉོ་ཆ་ཚར་ས། འགྲོ་ད་ཕར་འགྲོ། ཁོ་གོས་ཐུང་འདི་རང་ཚོ་གྱོན་འགྲོ། ཁོ་གོས་ཐུང་150་བྱས་བཞི་ཉོས་རེད། ནང་ཇི་ལེན་གས་ཁོ་ཨ་ཅི་ཚང་མ་ཆུང་དྲགས་དོ། གཟབ་སྤྲོས་བཏང་ཡ་མང་པོ་ཞིག་རག་ཡ། ནང་འདི་དུས་གྱོན་ཡ་དུག་ལོག་ཚང་མ་ཆུང་དྲགས་ཡོད་རོ་རྐྱང་ཤ། ཨ་ནི་སྤེན་པ་གོས་ཐུང་གཉིས་ཉོས་སོང་རས་ཆ་གོས་ཐུང་ཡ་ཁྱིམ་ཐོག་གོ་འདུག་པགས་པ་མ་དཀར། ཐོག་ལུས་མི་འདུག་དེ་གར་དེ་གར་ད་ཁོ་དཔེ་ཡག་པོ་རེད་ད་དེ་གར་གི་ད་དེ་གར། ཨ་དེ་བསྟན་ཆོས་གོས་ཐུང་དེ་ཤ་ཡི་ད་ལེ། རས་ཆ་གོས་ཐུང་ཁྱིམ་ཐོག་ར་སི་ད་ཁོ་ལ། གནམ་གཤིས་ཚ་བ་དཔེ་དོ། ཤོར་པེན་ཉོས་ན་ནི་ར་ཁོ་དུག་སྦྲང་སོ་རྒྱག་འདི་ཞིག་ད། ད་ཨ་ཕ་གི་གོས་ཐུང་གཉིས་དེ་ཤ། དེ་ཤོག་སུ་ཤོག་རྒྱབ་ལོགས་ཤོག་ཨ་མ་ཡིན། བསྟན་ཆོས་ག་རེ་ཟེར་ཡོད། ཨ་ནི་ཕུ་ཕུ་ཕྱིན་ཟ་ལོ་ཨ་མ། ཕུ་ཕྱིན། ཚ་བོ་རེད། བི་བི་ལ། ཨ་ཕ་ཕུ་ཕྱིན་རེད། ཨ་ནི་མ་བྱེད། མཛུབ་གཉིས་ཀ་བརྒྱུད་ནས་ཁོ། ལ་བིན་ཅི་ས། མི་འདུག་སི་པེམ་རེད་ཤག་སི་པེམ་རེད་ཤག་སུ་སི་པེག་ཊེཌ་སི་པེམ་རེད་ཤག་མོ་ས། འདི་བཏང་གི་ཡོད་ལ་འོར་དོ་ཁོ། ཝེ་ནི་འདི་འཕྲོ་བརླག་བཏང་མ་རེད་ད། སྐྲག་པོ་འདི་ནི། འདི་རེད། ཡག་པོ་ཞིག་ཡག་པོ་ཞིག་